བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་28་དང་། ཕྱི་ལོ་2018་ལོའི་ཟླ་བ་3་པའི་ཚེས་པ་15་རེས་གཟའ་ཕུར་བུ་དང་། ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ལས་རིམ་འདིའི་ནང་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་ལྷ་ལྡན་གཙུག་ལག་ཁང་དུ་བྱུང་བའི་མེ་སྐྱོན་གྱི་རྒྱུ་རྐྱེན་གང་ཡིན་རྩད་ཞིབ་གནང་དགོས་པའི་ཡོངས་ཁྱབ་ཞུ་ཡིག་ཅིག་འབུལ་གནང་བའི་སྐོར་དང་། རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཁག་ནས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་བོད་དོན་སྐོར་ལ་གླེང་གནང་བའི་སྐོར། རྒྱལ་གཅེས་པ་ཚེ་སྒོ་ལགས་ཀྱི་ཆེད་དུ་ཐའེ་ཝན་ནང་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་ཚོགས་གནང་བའི་སྐོར། ད་ག་ནང་བཞིན་དམིགས་བསལ་ལེ་ཚན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་1959་ལོའི་ཕྱི་ཟླ་3་པའི་ཚེས་པ་17་ཉིན་རང་ཡུལ་ནས་བཙན་བྱོལ་དུ་ཆིབས་བསྒྱུར་བསྐྱངས་པའི་ཉིན་མོ་དྲན་གསོ་ཞུ་རྒྱུ་བཅས་ཡིན། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་བཅས་ཀྱི་ལྷན་ཚོགས་ཡུ་ནེ་སི་ཀོ་ནས་ལྷ་ལྡན་གཙུག་ལག་ཁང་དུ་བྱུང་བའི་མེ་སྐྱོན་གྱི་རྒྱུ་རྐྱེན་གང་ཡིན་རྩད་ཞིབ་གནང་དགོས་པའི་ཡོངས་ཁྱབ་ཞུ་ཡིག་ཅིག་འབུལ་གནང་འདུག་ལྷ་ལྡན་གཙུག་ལག་ཁང་ནི་བོད་མི་ཚོས་རྩ་ཆེར་ངོས་འཛིན་ཞུ་བའི་གནའ་བོའི་ཤུལ་བཞག་ཅིག་ཡིན་པ་མ་ཟད། གོང་ཞུས་རྒྱལ་ཚོགས་ཀྱི་འབྲེལ་ཡོད་ལྷན་ཁང་ནས་ཀྱང་འཛམ་གླིང་ནང་གི་གནའ་བོའི་ཤུལ་བཞག་ཅིག་ལ་ངོས་འཛིན་གནང་ཡོད་པ་རེད། ཉེ་དུས་ཕྱི་ཟླ་2་པའི་ཚེས་པ་17་བོད་ཀྱི་ལོ་གསར་ཚེས་པ་2་ཉིན་མོར་ལྷ་ལྡན་གཙུག་ལག་ཁང་དུ་མེ་སྐྱོན་ཤུགས་ཆེ་བྱུང་བ་དང་། འོན་ཀྱང་རྒྱ་ནག་གཞུང་ནས་གནས་ཚུལ་དེར་དམ་དྲག་ཤུགས་ཆེ་བྱས་པའི་དབང་གིས་ཞིབ་ཕྲའི་གནས་ཚུལ་གང་ཡང་ཁ་གསལ་བྱུང་མེད་པ་རེད། མེ་སྐྱོན་འོག་ལྷ་ལྡན་གཙུག་ལག་ཁང་དུ་སྐྱོན་ཆག་ཆེ་ཆུང་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁ་སང་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཐོག་ལ་འདི་ལྟར་གསུངས་ཡོད། ངས་གོ་ཡ་བྱས་པ་ཡིན་པ་ཡིན་ན། སྐུ་འདྲ་ཁག་རྩ་ཆེ་བའི་སྐུ་འདྲ་ཁག་14་མེད་པ་ཆགས་པ་དང་། དེ་ནས་ཇོ་ཁང་ནང་རང་ལ་ད་ཇོ་བོ་རང་ལ་ཡིན་པ་ཡིན་ན་ཡང་ཨ་ནི་གནོད་སྐྱོན་ག་ཚོད་བྱུང་ཡོད་དང་མེད་སྐོར་ནས་གནས་ཚུལ་གསལ་བོ་ད་ལྟའི་ཆ་ལ་ཞུ་ཐུབ་ཀྱི་མི་འདུག་སོང་ཙང་ད་གཙུག་ལག་ཁང་འདི་མཉམ་འབྲེལ་རྒྱལ་ཚོགས་རང་ནས་ངོས་འཛིན་ཟེར་དགོས་རེད་པ། རྩ་ཆེ་གི་ལྷ་ཁང་ཅིག་ཡིན་པ་ངོས་འཛིན་གྱི་ཡོད་ཙང་། མཉམ་འབྲེལ་རྒྱལ་ཚོགས་འདི་ཐོག་ལ་ཞིབ་འཇུག་མཐིལ་ཕྱིན་གནང་དགོས་འདུག་ཞེས་བྱས། བོད་མིའི་སྒྲིག་འཛུགས་ནས་གཞི་རྩའི་གསུམ་བཅུ་དུས་དྲན་གྱི་གསུང་འཕྲིན་ཉིན་མོར་ཞུས་པ་ཡིན། ད་ལན་ནན་ཏན་ཞུས་པ་དང་སྦྲགས། ཕྱོགས་མཚུངས་ཁ་ཉིན་བོད་མིའི་རང་དབང་སྒེར་ལངས་གསུམ་བཅུ་དུས་དྲན་ཐེངས་59་པའི་ཐོག་བཀའ་སྤྱི་གཉིས་ཀའི་ཐོག་ནས་ཐུགས་འཚབ་ཆེན་པོས་མེ་སྐྱོན་བྱུང་བའི་རྒྱུ་རྐྱེན་དང་། གནོད་འཚེ་ཇི་ཕོག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་། རྒྱལ་སྤྱིའི་གསར་འགོད་མི་སྣ་བཅས་ནས་དངོས་ཡོད་གནས་ཚུལ་ཁག་ཞིབ་འཇུག་གནང་བཅུག་དགོས་པའི་རྒྱ་ནག་གཞུང་ལ་འབོད་སྐུལ་ནན་མོ་གནང་ཡོད་པ་རེད། རྒྱ་ནག་གཞུང་གི་གནས་ཚུལ་འགེབས་སྲུང་བྱེད་སྟངས་ལ་བལྟས་ཚེ། ལྷ་ལྡན་གཙུག་ལག་ཁང་གི་སྐུ་གསུང་ཐུགས་རྟེན་རྣམས་ལ་གསོ་ཐབས་བྲལ་བའི་གནོད་སྐྱོན་ཚབས་ཆེ་བྱུང་མེད་དམ་སྙམ་པ་དང་། ལྷག་པར་མེ་སྐྱོན་གྱི་བྱུང་རྐྱེན་ལ་ཡང་དོགས་གཞི་ཆེན་པོ་མི་བྱེད་ཀ་མེད་གནས་སྟངས་ཤིག་རེད། དེར་བརྟེན་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་ཚན་པའི་སྐུ་ཚབ་དང་རྒྱལ་སྤྱིའི་གསར་འགོད་པ་བཏང་ནས་མེ་སྐྱོན་གྱི་འབྱུང་རྩ་དང་སྐྱོན་ཆག་ཇི་བྱུང་སྐོར་ལ་ཞིབ་འཇུག་མཐིལ་ཕྱིན་པ་བྱེད་རྒྱུར་འབོད་སྐུལ་མཐའ་གཅིག་ཏུ་བྱེད་ཀྱི་ཡོད། ད་བར་རྒྱ་གཞུང་གིས་མེ་སྐྱོན་ཇི་ལྟར་བྱུང་མིན་དང་། རྟེན་གཙོ་ཇོ་བོ་རིན་པོ་ཆེར་མེ་སྐྱོན་གྱི་གནས་སྟངས་སྦས་གསང་གིས་ཁ་གསལ་འགྲེལ་བརྗོད་གང་ཡང་བྱས་མེད་ན། བོད་མི་མང་གི་དད་མོས་ཞུ་ཡུལ་དང་རྩ་ཆེའི་རིག་དངོས་རྣམས་ལ་གཙིགས་འཛིན་དང་སྲུང་སྐྱོབ་ཇི་ཙམ་གནང་གི་ཡོད་མེད་ཧ་ཅང་གསལ་པོ་ཆགས་ཡོད། ད་དུང་མགོ་རྔ་མི་མཚུངས་ཤིང་ཡིད་ཆེས་མི་ཐུབ་པའི་གསར་འགྱུར་ཡ་མ་ཟུང་སྤེལ་ཏེ། འཛམ་གླིང་མི་མང་ལ་མགོ་སྐོར་གཏོང་ཐབས་བྱས་ཡོད། དེར་བརྟེན། ལྷ་ལྡན་གཙུག་ལག་ཁང་གི་རྟེན་དང་བརྟེན་པར་བཅས་ལ་མེ་སྐྱོན་ཇི་ལྟར་བྱུང་མིན་འབྲེལ་ཡོད་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་རྩད་གཅོད་ཀྱིས་དངོས་ཡོད་གནས་ཚུལ་ཤེས་རྟོགས་གསལ་སྟོན་ཐུབ་པ་བྱ་རྒྱུར་འབོད་སྐུལ་ཞུ་རྒྱུ་ཡིན། ད་ལྟ་ཇི་ནི་ཝ་ནང་འཚོགས་བཞིན་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་37་པའི་སྐབས། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་འཇར་མ་ནི་དང་ཧྥ་རན་སི། ཁེ་ན་ཌ། ཨ་རི། བལ་གེ་རི་ཡ་བཅས་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ལ་ཐུགས་འཚབ་བཏོན་གནང་འདུག་ཚོགས་མི་རྒྱལ་ཁབ་དེ་དག་ནས་རྒྱ་ནག་གཞུང་ལ་བོད་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་གཙོས་པའི་གཞི་རྩའི་ཐོབ་ཐང་ལོངས་སུ་སྤྱོད་པར་འཛིན་བཟུང་བཀག་ཉར་བྱས་པ་རྣམས་འཕྲལ་དུ་གློད་གྲོལ་གཏང་དགོས་པའི་འབོད་སྐུལ་གནང་འདུག་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ལྷན་ཚོགས་ནས་དམིགས་བསལ་ཐུགས་འཚབ་གནང་དགོས་པའི་གྲོས་གཞིའི་འོག་འཇར་མ་ནིའི་སྐུ་ཚབ་ནས་རྒྱ་ནག་གཞུང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་སྐུ་ཚབ་ཚོགས་ཆུང་ཞིག་བོད་ནང་ཕེབས་བཅུག་དགོས་པའི་འབོད་སྐུལ་གནང་འདུག་པ་དང་། དེ་བཞིན་རྒྱ་ནག་གཞུང་གིས་བོད་མིའི་ཆོས་ཕྱོགས་ཀྱི་བྱེད་སྒོར་དམ་དྲག་དང་ཐེ་བྱུས། སྨྲ་བརྗོད་བཅས་ཀྱི་རང་དབང་ལོངས་སུ་སྤྱོད་བཅུག་གི་མེད་པར་ཐུགས་འཚབ་ཤུགས་ཆེ་ཡང་གནང་འདུག་དེ་བཞིན་ཡོ་རོབ་མཐུན་ཚོགས་དང་ཁེ་ན་ཌ། ཧྥ་རན་སི་བཅས་ནས་ཀྱང་བོད་ཀྱི་གནས་སྟངས་ལ་ཐུགས་འཚབ་གནང་ཡོད་པ་རེད། མ་ཟད་བོད་མིའི་སྒྲིག་འཛུགས་ཀྱི་ཇི་ནི་ཝའི་སྐུ་ཚབ་དོན་ཁང་གི་འབྲེལ་ཡོད་ལས་བྱེད་ཟླ་བ་ཚུལ་ཁྲིམས་ལགས་ཀྱིས་རྒྱ་ནག་གཞུང་གི་དམ་དྲག་སྲིད་བྱུས་འོག་བོད་ནང་བོད་མིའི་གནས་སྟངས་གང་འདྲ་ཞིག་ཆགས་ཡོད་སྐོར་གསལ་སྟོན་ཡང་གནང་འདུག་ལྷག་པར་དུ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་འགན་འཛིན་སྐུ་ཞབས་ཛ་ཡིད་རཱད་ཨལ་ཧུ་སེན་མཆོག་གིས་ཀྱང་ཉེ་དུས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ནང་གི་གནས་སྟངས་སྐོར་ལ་ཐུགས་འཚབ་བཏོན་གནང་ཡོད་པ་རེད། ཁ་སང་ཐེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་གི་ལམ་སྟོན་འོག་ཐེ་སྡོད་བོད་རིགས་ཚོགས་པ་དང་ཐེ་བོད་འགྲོ་བ་མིའི་ཐོབ་ཐང་ཚོགས་པ་གཉིས་ཀྱི་གོ་སྒྲིག་འོག་བོད་མདོ་སྨད་རྔ་པ་རྨེ་རུ་མ་ནས་ཡིན་པའི་རང་ལོ་44་ཙམ་སོན་པ་ཚེ་སྒོ་ལགས་ཀྱིས་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་རང་ལུས་མེར་སྲེག་གནང་བར་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་ཞིག་གནང་འདུག་མཆོད་འབུལ་སྨོན་ལམ་དེ་ཐེ་ཝན་རང་དབང་ཐང་ཆེན་དུ་གོ་སྒྲིག་གནང་ཡོད་པ་དང་། ཐང་ཆེན་དེ་རང་དུ་བོད་ནང་2008་ལོར་ཞི་རྒོལ་གྱེན་ལངས་བྱུང་ནས་ལོ་ཧྲིལ་པོ་10་འཁོར་བའི་དུས་དྲན་སྲུང་བརྩི་ཞུ་བའི་ཉིན་མོ་མཐའ་མ་དེ་ཡང་ཆགས་ཀྱི་ཡོད་པ་རེད། སྐབས་དེར་ཐེ་ཝན་དོན་གཅོད་ཟླ་བ་ཚེ་རིང་ལགས་དང་ཐེ་སྡོད་བོད་རིགས་ཚོགས་པའི་ཚོགས་གཙོ་བཀྲ་ཤིས་ཚེ་རིང་ལགས་གཉིས་ཀྱིས། བོད་དེ་ཉག་ཕྲ་བའི་དུས་ཚོད་ཞིག་ལ་སླེབས་པའི་དུས་འདིར། རྒྱལ་སྤྱིའི་སྤྱི་ཚོགས་ནས་བོད་ཐོག་རྒྱབ་སྐྱོར་གནང་རྒྱུ་གལ་ཆེན་པོ་ཡིན་གསུངས་པ་དང་སྦྲགས། ཐེ་ཝན་གཞུང་འབྲེལ་མིན་པའི་ཚོགས་པ་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་ཀྱང་ལས་འགུལ་འདྲ་མིན་ཐོག་ལ་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག་ཐེངས་འདིའི་མཆོད་འབུལ་སྨོན་ལམ་ཐོག་ཐེ་ཝན་མི་རིགས་དང་བོད་མི་100་ལྷག་ཙམ་མཉམ་ཞུགས་གནང་ཡོད་པ་རེད་འདུག་དེ་ནས་དམིགས་བསལ་ལེ་ཚན་དུ་ཕྱི་ལོ་1959་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ཡུལ་བོད་གངས་ཅན་ལྗོངས་དང་ཞལ་གྱེས་དགོས་བྱུང་བའི་ཡིད་སྐྱོའི་ཉིན་མོ་ཞིག་ཡིན། དེ་ཡང་རྒྱ་ནག་གི་དམག་དཔུང་བོད་ནང་བཙན་འཛུལ་རྐྱེན་པས། རྒྱལ་ས་ལྷ་སའི་ནང་ཟིང་འཁྲུག་ཤུགས་ཆེ་བྱུང་བའི་རྗེས། ཕྱི་ལོ་1959་ལོའི་ཕྱི་ཟླ་3་པའི་ཚེས་པ་17་ཉིན་གྱི་མཚན་མོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྟོན་འཁོར་དང་བཅས་ནོར་བུ་གླིང་ཁ་རྟག་བརྟན་མི་འགྱུར་ཕོ་བྲང་ནས་རང་ཡུལ་དང་ཞལ་གྱེས་ཏེ་རྒྱ་གར་དུ་ཉེན་གཡོལ་ཆེད་བཙན་བྱོལ་དུ་ཆིབས་བསྒྱུར་བསྐྱངས་ནས་ད་ཆ་ལོ་ངོ་60་ལ་ཉེ་བར་ཁ་བཏགས་བཞིན་ཡོད། གནས་སྟངས་ཛ་དྲག་དེ་འདྲ་ཞིག་གི་འོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་བུ་གླིང་ཁ་ནས་མཚན་གྱི་ཆུ་ཚོད་10་པའི་ཐོག་ཆིབས་ཐོན་མཛད་ཅིང་། ཉེ་ཁུལ་གཙང་པོའི་ཕྱོགས་ནས་ཕྱིར་ཞལ་གཟིགས་ཏེ། ཕོ་བྲང་པོ་ཏཱ་ལ་དང་ནོར་བུ་གླིང་ཁ་གཉིས་ལན་གཅིག་མཇལ་བ་དང་སྦྲགས། སྐབས་དེར་མགོན་པོ་གང་ཉིད་མཆོག་ལ་ནམ་ཞིག་ཕྱིར་རང་ཡུལ་དུ་ཕེབས་རྒྱུ་བྱུང་ན་སྙམ་པ་ཐུགས་ལ་དགོངས་པའི་བཀའ་སློབ་ཀྱི་ཚན་པ་ཞིག་གཤམ་ལ་སྤྱན་འབུལ་ཞུ་གི་ཡིན། བཀའ་སློབ་དེ་2016་གི་ཟླ་བ་4་པའི་ཚེས་པ་26་ཉིན་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་སློབ་ཁང་དུ་བསླབ་པ་མཐར་སོན་གྱི་མཛད་སྒོ་ཞིག་ལ་སྩལ་གནང་བ་ཞིག་རེད། 59་ལོ་ལ་ཡ། ད་ང་ཚོ་མང་པོ་ཅིག་ལྷ་ས་ནས་སྤོས་ཡོད་པ་རེད། ད་ང་དེའི་གྲས་ཅིག་རེད། སྤྱི་ལོ་1959་ཟླ་བ་3་པའི་ད་སྤྱི་ཟླ་3་པའི་ཚེས་པ་17་ཉིན་མོ་དེ་ད། ལྷ་ས་སྟོད་དང་ད་བྲོས་ཉིན་མོ་དེ། འདི་ཉིན་མོ་དེ་ད་གནས་ཚུལ་ཛ་དྲག་རུ་མང་པོ་ཅིག་ཆགས་བྱས་འདིར་ཅིག་ད་ནས་ད་ཐག་བཅད་བྱས་འདི་དགོང་དག་དེ་ད་བྲོས་ཡོད་པ་རེད། ནུབ་གླིང་ཁ་ནས་ཆུ་ཚོད་ལྷ་སའི་ཆུ་ཚོད་10་པ་ཏག་ཏག་ལ་ཐོན་ཡོད་པ་ཡིན། ཨ་ནི་ལྷ་སའི་གཙང་པོ་བརྒལ་བྱས། ཨ་ནི་ར་མ་སྒང་ཁ་ཐུག་ནས་མར་འདུག་སེ་ད་ཡོང་དུས་ཙ་ནས་གཙང་པོའི་ཕ་ཁ་དེ་ནོར་སྟོད་གླིང་གའི་དེ་རྒྱུད་ཀྱི་རྒྱ་མི་དམག་སྒར་ཅིག་ཡོད་རེད། ས་དེ་འདྲ་ཡིན་དུས་ད་སང་ཉིན་ཅིག་ཉི་མ་ཤར་རྗེས་ད་མཐོང་ཡག་ཡོང་མི་ཡོང་བསམ་པ་བྱས་བྱས། ད་གང་ལྟར་ད་འཆི་དང་གསོན་ཐེ་ཚོམ་ཚོ་ཞིག་གང་ནས་འདུག་ས་བོད་ཡོད་པ་རེད། སང་ཉིན་འདི་ཨ་ནི་འདི་ག་ས་ཆ་ལ་ས་ཞེས་རི་ལ་ལར་ཆགས་ཏེ་ལར་དུ་མ་རྒྱབ་ཆ་ཡོང་དུས་ཨ་ནི་གཞི་ནས་ད་རང་འཕྲལ་སེལ་ད་ཉེན་ཁ་ཡོང་ས་མ་རེད་བསམ་པ་ཞིག་གིས་ཨ་ནི་ཉེན་ཁ་ལས་གྲོལ་ཡོད་ས་ཞིག་རེད། ད་འདུག་ཟིན་ད་གྲོལ་ཡོང་བ་རེད། ཨ་ནི་འདི་ཡང་ད་ལ་དེ་གང་དེ་འདི་དུས་ཟ་ནས་ད་ལྷ་ས་མཇལ་ཡག་རེད། ད་ས་ཆ་ད་མཐའ་མར་དེ་ཁེལ་བསྡད་ཡོད་རེད། བྱས་ཨ་ནི་འདིའི་ཁ་ཐུག་དེ་ནང་དུ་ག་འདི་ས་གནས་ད་གའི་མི་དེ་རེད་དེ་ཅིག་ལྟ་རུ་ལྟ་ཞོར་རེད། ཁོས་ལྟ་ཁྲིད་བྱས་ཨ་ནི་ལ་དེའི་རྩེ་ནས་ཕར་འདུག་རྟ་དེ་རྟ་ཁྲིད་མཁན་དེ་ལྷ་ས་ལ་ཕར་ཁ་བསྒྱུར་བྱས། ཨ་ནི་ རྩེ་ཕོ་བྲང་ད་མངོན་གསལ་དོད་པོ་ཅིག་ཡོད་རེད། རྩེ་ཕོ་བྲང་ལྕགས་པོ་རི་ཨ་ནི་ལྷ་ས་གྲོང་ཁྱེར་དེ་དེ་ད། ད་ལྟ་མཇལ་ཡག་གནས་སྐབས་གཅིག་གི་ད་མཐའ་མ་དེ་འདི་རེད། དེ་ནས་ཡང་ཅིག་ལོག་ཕྱི་བལྟས་ཤིག་ལོག་ཅིག་བྱས། ད་ནམ་ཞིག་སླེབས་ཡོང་བསམ་པ་བྱས་བྱས། ད་འདུག་སེ་ཐོན་ཡོང་བ་རེད། འདི་ནས་ལོ་རྒྱུས་འདི་དང་འབྲེལ་བའི་གཤམ་ལ་བརྙན་པར་ཕྱོགས་བསྡུས་ཞུས་པ་ཞིག་སྤྱན་འབུལ་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བོད་དང་བོད་མིའི་བླ་ན་མེད་པའི་དབུ་ཁྲིད་ཙམ་དུ་མ་ཟད། འཛམ་གླིང་ཞི་བདེ་དེད་དཔོན་དང་། འཛམ་གླིང་མི་མང་རྣམས་ཀྱི་རེ་བའི་མཚོན་རྟགས་ཤིག་ཀྱང་ཆགས་ཡོད། དེ་ལྟར་མགོན་པོ་གང་ཉིད་མཆོག་ནས་འདས་པའི་ལོ་ངོ་60འི་རིང་། རླབས་ཆེན་གྱི་མཛད་འཕྲིན་མཐའ་ཡས་པ་དེ་འདྲ་ཞིག་བསྐྱངས་ཐུབ་པ་དེ་ནི་གཙོ་བོ། རང་དབང་ལྡན་པའི་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་འདིའི་འོག་ནས་བྱུང་། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡེ་ཤེས་དབྱིངས་དཔྱད་ཀྱི་ཐོག་ནས། སྐུ་ཚེའི་ནང་གལ་འགངས་ཆེ་ཤོས་ཀྱི་ཐུགས་ཐག་བཅད་གནང་མཛད་པའི་གནད་དོན་ནི། མགོན་པོ་གང་ཉིད་མཆོག་དགུང་གྲངས་24ལ་སོན་སྐབས། བོད་ས་ཡོངས་རྫོགས་རྒྱ་དམར་གྱི་བཙན་བཟུང་འོག་ཚུད་རྒྱུར་ཧ་ལམ་གཏན་འཁེལ་བའི་གནས་སྟངས་འོག་བོད་ནང་མུ་མཐུད་བཞུགས་ཞག་མཛད་རྒྱུ་དང་། ཡང་ན་རེ་བ་གསར་བ་ཞིག་གི་ཐོག་ཕྱི་རྒྱལ་དུ་ཉེན་གཡོལ་ཆེད་བྲོས་བྱོལ་ལ་ཕེབས་རྒྱུ་དེ་གཉིས་བར་ཐུགས་གདམ་ག་མཛད་རྒྱུ་དེ་ཡིན། འོན་ཀྱང་ཕྱི་ལོ་1959ལོའི་ཟླ་བ་3པའི་ཚེས་པ་17ཉིན་གྱི་མཚན་མོར། ༸གོང་ས་མཆོག་ནས་བོད་མིའི་དམག་མི་དཀྱུས་མའི་དམག་ཆས་བཞེས་ནས་སྟོན་འཁོར་དང་བཅས་པ་ནོར་བུ་གླིང་ཁ་ནས་ཆིབས་ཞལ་བསྒྱུར་ཏེ། ཧི་མ་ལ་ཡའི་རི་རྒྱུད་བཅད་དེ་ཕྱི་ལོ་1959ལོའི་ཟླ་བ་3པའི་ཚེས་པ་31ཉིན་རྒྱ་གར་དུ་ཞབས་སོར་བདེ་བར་འཁོད། དེ་ནས་རིམ་བཞིན་བོད་མི་འབུམ་གཅིག་ལྷག་ཙམ་གང་ཉིད་མཆོག་གི་ཞབས་རྗེས་སུ་འབྲངས་ཏེ་བཙན་བྱོལ་དུ་འབྱོར་ཡོད། དེ་ཡང་ཐོག་མར་མ་སུ་རིར་བཞུགས་ཞག་མཛད་ཀྱང་། ཕྱི་ལོ་1960ལོའི་ཟླ་བ་4པའི་ནང་རྡ་རམ་ས་ལར་གནས་སྤོ་མཛད་པ་མ་ཟད། རིམ་བཞིན་དེ་སྔའི་བོད་གཞུང་དགའ་ལྡན་ཕོ་བྲང་གི་ལས་ཁུངས་མ་ལག་དང་བཅས་པར། དུས་འགྱུར་དང་འཚམ་པའི་ལེགས་བཅོས་རྒྱ་སྐྱེད་བྱེད་དགོས་མཛད་ནས། ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་རྨང་གཞི་བཙུགས་གནང་མཛད། སྤྱིར་རང་དབང་ཞེས་པ་ནི་གཉའ་གནོན་མེད་པ་ཙམ་གྱི་དོན་མིན་པར། འཆར་སྣང་དང་འཆར་གཞི་གང་ཡོད་པ་དེ་དག་འགོག་རྐྱེན་མེད་པའི་ཐོག་ནས་སྒྲུབ་ཐུབ་པའི་ཁོར་ཡུག་ཞིག་ལ་གོ་དགོས། དཔེ་མཚོན་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་མཛད་འཕྲིན་འདི་ཉིད་ཆགས་ཡོད། དེ་ཡང་༸གོང་ས་མཆོག་གི་མཛད་རྣམ་ནང་། ཕྱི་ལོ་1959ལོའི་ཟླ་བ་3པའི་ཚེས་པ་31ཉིན། ངོས་རང་རྒྱ་གར་ས་ཐོག་ཏུ་འབྱོར་མཚམས། སེམས་ནང་རང་དབང་གི་ཚོར་སྣང་ཞིག་སྐྱེས་བྱུང་ཞེས་འཁོད་ཡོད་པ་ལྟར། མགོན་པོ་གང་ཉིད་མཆོག་བཙན་བྱོལ་དུ་ཞབས་སོར་འཁོད་རྗེས། ཐུགས་ནང་རང་དབང་གི་མྱོང་བ་འཁྲུངས་པ་མ་ཟད། བོད་མི་རྣམས་རང་དབང་བདེ་སྐྱིད་ཀྱི་དཔལ་ལ་ལོངས་སུ་སྤྱོད་ཐུབ་པ་ཞིག་ཡོང་སླད། ངལ་བ་དུ་མ་ཁྱད་དུ་བསད་དེ་བཙན་བྱོལ་ནང་བོད་མིའི་སྒྲིག་འཛུགས་འདི་ཉིད་གསར་འཛུགས་མཛད་ཡོད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེ་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཁག་ནས་གཟིགས་རྒྱུ་ཡོད་པས་དེ་དོན་ཐུགས་ཅག་གནང་རོགས་གནང་།